རྒྱ་གར་ལྷོ་ཕྱོགས་ས་གནས་ཁག་ལ་རྒྱ་ནག་གཞུང་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལམ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པ་སྲུང་བརྩི་ཞུས་སོང་། འདི་ག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མི་སེར་སྐྱ་སྟོང་ཚོ་བརྒལ་བས་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས། བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ཁམས་སྡེ་དགེ་ཁུལ་གྱི་ད་ལྟའི་ཡ་ང་བའི་ཛ་དྲག་གནས་སྟངས་དང་འབྲེལ་བའི་པར་རིས་དང་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་པའི་ཡིག་བྱང་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སོགས་བསྣམས་ཏེ་གཞིས་བྱེས་ནོར་བུ་རི་ནས་མི་དམངས་ཚོགས་ཁང་བར་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་འབོད་སྒྲ་སྒྲོག་པ་དང་བྱང་ཆུབ་སེམས་མཆོག་མ་འདོན་པ་བཅས་ཀྱི་སྒོ་ནས་གཞི་རྒྱ་ཆེ་བའི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། མོན་གྷོ་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་སོང་ལ། དམིགས་བསལ་སྐུ་མགྲོན་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ་འཇིགས་མེད་རྒྱ་མཚོ་མཆོག་གིས་གསུམ་བཅུའི་དུས་དྲན་གྱི་བྱུང་རིམ་དང་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་བློས་གཏོང་དང་སེམས་ཤུགས། གོང་ས་མཆོག་དང་མི་རབས་རྒན་པ་ཚོའི་བཀའ་དྲིན་བཅས་ལུང་འདྲེན་གནང་བ་དང་སྦྲགས། ཁོང་རྣམ་པའི་ལྷག་བསམ་དང་སྙིང་སྟོབས་བཀའ་དྲིན་བཅས་དྲན་པ་བྱས་ཏེ། དེ་རིང་གསུམ་བཅུའི་དུས་དྲན་ཉིན་ནས་བཟུང་ང་ཚོ་བོད་མི་ཚོས་རང་གི་སེམས་ནང་བོད་ཀྱི་རྩ་དོན་ལ་གནོད་པའི་ལས་དོན་ནམ་ཡང་མི་བྱེད་རྒྱུ་དང་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་རྒྱུའི་དམ་བཅའ་བརྟན་པོ་ཞིག་གནང་དགོས་གལ་ཡིན་པ་སོགས་ཀྱི་འབོད་སྐུལ་གནང་སོང་། ཕྱིན་ཆད་འུ་ཚོ་གི་ནོར་འཁྲུལ་གྱི་བྱ་བ་བོད་མི་མང་དང་རྩ་དོན་ལ་གནོད་པའི་བྱ་བ་འོ་དེ་འདྲ་མི་བྱེད་པར་དམ་བཅས་ནས། ནོར་བུ་རིའི་རྩེ་ནས་དཀར་ཕྱོགས་སྐྱོང་བའི་ལྷ་སྲུང་ལ་བསང་གསོལ་འཕྲིན་བསྐུལ་གཟབ་རྒྱས་དང་བོད་རྒྱལ་བའི་སྐྱིད་བསུ་ལྷ་རྒྱལ་འཐེན་གནང་ཡོད་པ་རེད། དེ་དང་ཆབས་ཅིག་སྦེལ་ཀོབ་དང་ཧུན་སུར་ཀོ་ལི་གྷལ་ས་གནས་གསུམ་དང་གཞིས་ཆགས་བཞིའི་ས་གནས་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་མང་ཚོགས་430་ཙམ་གྱིས་དེ་རིང་མཱི་སོར་གྲོང་ཁྱེར་ནང་རྒྱ་ནག་གཞུང་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བ་དང་། ཕྱི་ཚེས་9་ཕྱི་དྲོ་མཱི་སོར་རྒྱལ་ཁང་མདུན་དུ་བོད་ནང་གི་ཛ་དྲག་གནས་སྟངས་དང་བོད་དོན་ཆེད་བློས་གཏོང་གནང་མཁན་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་པའི་མར་མེ་ཁྲོམ་སྐོར་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་རེད། ཡང་ཕྱི་ཚེས་9་ཉིན་རྒྱ་གར་ལྷོ་ཕྱོགས་བོད་རང་བཙན་གྱི་ལངས་ཕྱོགས་འཛིན་པའི་གཞོན་ནུ་དང་ས་གནས་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ཐུན་མོང་ནས་མཱི་སོར་གསར་འགོད་ལྷན་ཚོགས་ཁང་དུ་བོད་དོན་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་གནང་འདུག་ཡང་དེ་རིང་མང་ག་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་འོག་མང་ག་ལོར་བོད་རིགས་སློབ་ཕྲུག་250་ཙམ་ནས་མཱི་སོར་གྲོང་ཁྱེར་ནང་གཞི་རྒྱ་ཆེ་བའི་ཞི་བའི་རྔམ་སྟོན་ཁྲོམ་སྐོར་ལས་འགུལ་སྤེལ་བའི་སྒོ་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱང་ཕེབས་གནང་ཡོད་འདུག་ཕྱོགས་མཚུངས་བང་ག་ལོར་གྲོང་ཁྱེར་ནང་ལ་ཡང་མི་གྲངས་250་ཙམ་གྱིས་ལས་འགུལ་སྤེལ་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།